ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་གི་བདུན་ཕྲག་འདིའི་བོད་གནས་ཀྱི་དྲ་བརྙན་གསར་འགྱུར་འདི་ངས་ཚབ་བྱེད་བཞིན་ཡོད། བདུན་ཕྲག་གཅིག་གི་རིང་གི་གསར་འགྱུར་གལ་ཆེན་ཞིག་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་འཇར་མན་དུ་ཞབས་སོར་བདེ་བར་འཁོད་པ་དང་། ཁམས་སེར་ཤུལ་འདབས་མའི་བོད་མི་ཚོའི་ཐོག་རྒྱ་ནག་གི་ཉེན་རྟོག་པས་མེ་མདའ་བརྒྱབ་པའི་ཁྲོད། ད་བར་ཤེས་རྟོགས་བྱུང་བ་ལྟར་ན། སྔ་རྗེས་སུ་བོད་མི་ལྔ་གི་ཚེ་སྲོག་ཤོར་བ། ཡང་ཛ་དྲག་གི་གནས་སྟངས་དེར་ཕྱི་ལོགས་ཀྱི་བོད་མི་དང་བོད་དོན་རྒྱབ་སྐྱོར་བས་ལས་འགུལ་སྤེལ་བཞིན་པ། སྤྱི་ལོ་2008ལོའི་ས་བྱིའི་བོད་མིའི་ཞི་བའི་ངོ་རྒོལ་སྐབས་ལྷ་ས་ནས་བོད་མི་101དམར་གསོད་བཏང་བའི་རྒྱ་ནག་གི་ཉེན་རྟོག་པའི་གསང་བའི་ཡིག་ཆ་ཞིག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་ལ་ལག་སོན་བྱུང་བ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། དེ་རིང་སྟེ་ཚེས་22ཉིན་གྱི་སྔ་དྲོ་གོང་ས་སྐྱབས་མགོན་ཆེན་པོ་མཆོག་འཇར་མན་གྱི་གྲོང་ཁྱེར་ཧམ་བོར་རུ་ཞབས་སོར་འཁོད་པར། ཐེངས་འདིར་གོང་ས་མཆོག་ལ་འཇར་མན་གྱི་གྲོང་ཁྱེར་ཧམ་བོར་རུ་རྟེན་གཞི་བྱས་པའི་བོད་ཀྱི་ཚོགས་པས་གསོལ་འདེབས་ཞུས་པ་ལྟར། ས་གནས་དེར་ཉིན་གྲངས་དྲུག་རིང་མཛད་འཕྲིན་སྐྱོང་རྒྱུ་དང་། ཚེས་23ཉིན་གོང་ས་མཆོག་གིས་མང་ཚོགས་7000བརྒལ་བར་འགྲོ་བ་མིའི་རིན་ཐང་དང་འབྲེལ་བའི་ཡ་རབས་བཟང་སྤྱོད་ཀྱི་སྐོར་ལ་བཀའ་སློབ་སྩོལ་རྒྱུ་མ་ཟད། ཚེས་24དང་25ཉིན་གཉིས་རིང་། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37མའི་གསུང་ཆོས་གནང་རྒྱུ་དང་། དེ་བཞིན་ཚེས་26ཉིན་གྱི་སྔ་དྲོ་འཇིག་རྟེན་དབང་ཕྱུག་གི་བཀའ་དབང་སྩལ་རྒྱུ་རེད། དེ་མིན་ཚེས་23ཉིན་གོང་ས་མཆོག་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་ཀྱང་བསྐྱང་རྒྱུ་རེད། དེ་བཞིན་ཚེས་25ཉིན་ཧམ་བོ་མི་རིགས་གསལ་ཞིབ་རིག་པའི་འགྲེམས་སྟོན་ཁང་དང་། འཇིག་ཉེན་མི་རིགས་སྲུང་སྐྱོབ་ཚོགས་པ། འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ནས་ཇི་ལྟར་གསོལ་འདེབས་བྱས་དོན་ལྟར་འགྲེམས་སྟོན་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ། གནའ་བོའི་བོད་མི་རིགས་ཀྱི་སྤྱི་ཚོགས་དང་དཔལ་ཡོན་གཏོར་བཤིག་བཏང་བ་ཞེས་པའི་བརྗོད་གཞིའི་ཐོག་བོད་མིའི་འབྲོག་པའི་འཚོ་བ་སྐྱེལ་སྟངས་སོགས་ཀྱི་སྐོར་འགྲེམས་སྟོན་བྱེད་རྒྱུ་རེད། དེ་མིན་ཚེས་26ཉིན་འཇར་མན་བོད་རིགས་མཐུན་ཚོགས་བཙུགས་ནས་ལོ་35འཁོར་བ་དང་། འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ནས་ལོ་25འཁོར་བའི་དུས་དྲན་ཉིན་གོང་ས་མཆོག་གིས་བཀའ་སློབ་སྩོལ་རྒྱུ་དང་། ཡང་ཚེས་27ཉིན་གོང་ས་མཆོག་གིས་གྲོང་ཁྱེར་དེའི་ནང་བོད་རྒྱ་མི་རིགས་གཉིས་ཀྱི་ཐུན་མོང་གི་གཞི་རྟེན་འཚོལ་ཐབས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། འདི་ནི་གོང་ས་མཆོག་གྲོང་ཁྱེར་ཧམ་བོ་ནང་ཆིབས་བསྒྱུར་བསྐྱངས་པ་ཐེངས་ལྔ་བ་དང་། འཇར་མན་ནང་ཆིབས་བསྒྱུར་གནང་བ་ཐེངས་38པ་དེ་རེད། འདི་ག་རླུང་འཕྲིན་ཁང་ལ་འབྱོར་བའི་གནས་ཚུལ་ནང་། ཟླ་བ་འདིའི་ཚེས་12ཉིན་དཀར་མཛེས་ཁུལ་སེར་ཤུལ་རྫོང་འདབ་མ་ཕྱུག་པ་སྡེ་བའི་བོད་མི་མང་བོ་ཞིག་སྡེ་དཔོན་དབང་གྲགས་གློད་གྲོལ་ཆེད་དུ་སེར་ཤུལ་རྫོང་དུ་ཞུ་འབོད་བྱེད་སྐབས། གཞུང་གི་ཉེན་རྟོག་པས་བོད་མིའི་ཐོག་གང་བྱུང་མེ་མདའ་བརྒྱབ་པའི་གནས་ཚུལ་བྱུང་བ་མ་ཟད། བོད་མི་མང་བོ་ཞིག་བཀག་ཉར་བྱས་ཡོད་པ་བཞིན། ཟླ་བ་འདིའི་ཚེས་18ཉིན་སེར་ཤུལ་རྫོང་འདབ་མ་བྲན་ཁོངས་ཡིན་ཚོའི་བོད་མི་ཚོ། རྒྱ་ནག་གཞུང་གིས་བསྡུ་སྐོང་གི་ཚོགས་འདུ་འཚོགས་ཏེ། སྡེ་དཔོན་དབང་གྲགས་འཛིན་བཟུང་བྱེད་དོན་ནི་རྟ་རྒྱུག་སོགས་ཀྱི་གནད་དོན་མིན་པར། ཁོས་སྤྱི་བའི་རྒྱུ་ནོར་ལྐོག་ཟ་བྱས་ཡོད་ཚུལ་བརྗོད་འདུག་དེ་མིན་འདབ་མ་བྲན་ཁོངས་ཡིན་ཚོ་ཕྱུག་པ་སྡེ་བའི་དབང་གྲགས་ཀྱི་ཨ་ཞང་དགུང་ལོ་60ཡིན་པའི་ཚེ་དབང་མགོན་པོ་དང་། ཡང་དབང་གྲགས་ཀྱི་སྤུན་མཆེད་དགུང་ལོ་42ཡིན་པའི་ཡེ་ཤེས། དེ་མིན་དབང་གྲགས་ཚང་གི་མག་པ་སྦྱིན་པ་མཐར་ཕྱིན་གྱིས་ཚེས་12ཉིན་དྲག་གནོན་ཐོག་རྨས་སྐྱོན་ཕེབས་པ་དང་། རྗེས་སུ་སེར་ཤུལ་རྫོང་བཙོན་ཁང་དུ་གཅར་རྡུང་དྲག་པོ་བྱས་པར་བརྟེན་ནས་འདས་གྲོངས་ཕྱིན་ཡོད་ལ། ཁོང་གསུམ་གྱི་ཕུང་པོ་ཚེས་18ཉིན་རྫོང་ཐོག་ནས་ཚུར་འདབ་མ་རུ་བསྐྱལ་ཡོང་ནས་ནང་མིར་སྤྲད་ཡོད་པའི་གནས་ཚུལ་ཐོན་ཡོད། ཡང་འདབ་མའི་དོན་རྐྱེན་བྱུང་བ་ནས་ཟླ་བ་འདིའི་ཚེས་17ཉིན་འདབ་མའི་ངོ་རྒོལ་ནང་རྨས་སྐྱོན་ཕོག་སྐབས་འཛིན་བཟུང་བྱས་པའི་འདབ་མ་ཕྱུག་པ་སྡེ་བའི་བློ་དཔལ་བཟང་གིས་སེར་ཤུལ་རྫོང་བཙོན་ཁང་དུ་རང་ཤི་བརྒྱབ་པ་དང་། ད་རུང་དྲག་གནོན་སྐབས་སུ་རྨས་སྐྱོན་ཕོག་པའི་དགུང་ལོ་22ཅན་གྱི་སྐྱེས་པ་ཞིག་ཀྱང་ཉིན་དེར་འདས་གྲོངས་ཕྱིན་ཡོད་ཅིང་། ཁོང་གི་མིང་ཤེས་རྟོགས་བྱེད་ཐུབ་མེད་པ་བཅས། ད་ལྟའི་ཆར་ང་ཚོས་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཁམས་སེར་ཤུལ་རྫོང་འདབ་མའི་དོན་རྐྱེན་ཁྲོད་ཉུང་མཐའ་མི་གྲངས་ལྔ་གི་ཚེ་སྲོག་ཤོར་ཡོད་པ་རེད། ཡང་འདབ་མའི་ཛ་དྲག་གི་གནས་ཚུལ་དེར་དམིགས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསལ་བསྒྲགས་ཤིག་སྤེལ་ཏེ། ཡུལ་སྡེའི་ནང་མིར་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གིས་བོད་མིའི་ཐོག་དྲག་གནོན་བྱེད་པ་དེ་མྱུར་དུ་མཚམས་འཇོག་གི་འབོད་སྐུལ་དང་། དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གནས་ཚུལ་འདི་དོ་སྣང་དང་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་དང་། བོད་ནང་གི་དངོས་ཡོད་གནས་ཚུལ་ཤེས་རྟོགས་ཆེད་དུ་གསར་འགོད་པ་དང་རྟོག་ཞིབ་ཚོགས་པ་མྱུར་དུ་བོད་ནང་གཏོང་ཐབས་གནང་དགོས་པའི་འབོད་སྐུལ་ཡང་བྱས་འདུག་དེ་མིན་ཟླ་བ་འདིའི་ཚེས་18ནས་ཚེས་20ཉིན་གྲངས་གསུམ་གྱི་རིང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་གྱི་མཉམ་འབྲེལ་རྒྱལ་ཚོགས་མདུན་དུ་བོད་མི་ཁག་ཅིག་གིས་ཞི་བའི་ངོ་རྒོལ་སྐད་འབོད་དང་། དུས་ཚོད་48རིང་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། དེ་བཞིན་ཚེས་21ཉིན་བཞུགས་སྒར་རྡ་རམ་ས་ལ་ནས་93ཚོགས་པའི་གོ་སྒྲིག་འོག་མར་མེའི་ཁྲོམ་སྐོར་དང་། ཡང་སྡེ་དགེ་སྐྱིད་སྡུག་ཚོགས་པས་གོ་སྒྲིག་བྱས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སེར་ཤུལ་རྫོང་སྡེ་དགེ་འདབ་མའི་དོན་རྐྱེན་ཁྲོད་ཚེ་སྲོག་ཤོར་བ་ཚོའི་ཆེད་དུ་མཆོད་འབུལ་བསྔོ་སྨོན་གནང་བ་སོགས། ཕྱི་ལོགས་ཀྱི་བོད་མི་གནས་སྡོད་ཀྱི་ཡུལ་གྲུ་མང་བོ་ཞིག་ཏུ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདྲ་མིན་སྤེལ་དང་སྤེལ་བཞིན་པ་རེད། སྤྱི་ལོ་2008ལོར་བོད་ཆོལ་ཁ་གསུམ་ནས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ་ཉུང་མཐའ་བོད་མི་200ལྷག་གི་ཚེ་སྲོག་ཤོར་ཡོད་པར་ཕྱི་ལོགས་ཀྱི་བོད་མི་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཡིད་ཆེས་བྱེད་བཞིན་ཡོད་ན་ཡང་། རྒྱ་ནག་གཞུང་ཕྱོགས་ནས་དེར་ངོས་ལེན་རྩ་བ་ནས་བྱས་མེད་པ་མ་ཟད། སྐབས་དེའི་བོད་རང་སྐྱོང་ལྗོངས་ཀྱི་གཙོ་འཛིན་བྱམས་པ་ཕུན་ཚོགས་དང་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས། གསར་འགོད་ལྷན་ཚོགས་ཐོག་ཡང་དང་བསྐྱར་དུ་བོད་མིའི་ཐོག་དྲག་པོའི་མཚོན་ཆ་བེད་སྤྱོད་བྱས་མེད་ཚུལ་བརྗོད་ཡོད་པ་རེད། འོན་ཀྱང་ཉེ་ཆར་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་ལྷ་ས་གྲོང་ཁྱེར་སྤྱི་བདེ་ལས་ཁུངས་ཀྱི་གསང་བའི་ཡིག་ཆ་ཞིག་ལག་སོན་བྱུང་བའི་ནང་། རྒྱ་ནག་གཞུང་གི་རྫུན་གཏམ་དེ་དག་དམར་རྗེན་དུ་ཐེར་འདོན་བྱས་ཡོད། གསང་བའི་ཡིག་ཆ་དེའི་ནང་ལྷ་ས་གྲོང་ཁྱེར་ནུབ་རིའི་བེམ་པོ་འཇོག་སའི་དུར་ཁང་དུ། སྤྱི་ལོ་2008ལོའི་ཕྱི་ཟླ་3པར་བེམ་པོ་26བཞག་པའི་ཁྲོད་ཀྱི་བོད་རིགས་གཙོ་བྱས་པའི་བེམ་པོ་15ནི་མེ་མདའ་ཕོག་ནས་འདས་གྲོངས་དང་། འདས་གྲོངས་ཕྱིན་པ་ཚོའི་མིང་དང་སྐྱེས་ཡུལ་སོགས་གསལ་བོ་བྲིས་ཡོད་པ་མ་ཟད། བེམ་པོ་ཁ་ཤས་ཀྱི་སྟེང་དུ་མདེའུ་ཅི་གྲངས་ཕོག་པའི་གནས་ཚུལ་ཞིབ་ཕྲ་ཡང་ཡིག་ཆ་དེའི་ནང་བཀོད་ཡོད་ལ། གང་ལྟར་སྐབས་དེར་ལྷ་ས་གྲོང་ཁྱེར་གཅིག་པུ་ནས་བོད་མི་101དམར་གསོད་བཏང་བའི་དཔང་རྟགས་སོགས་ཡིག་ཆ་དེའི་ནང་གསལ་བོ་བཀོད་ཡོད་པ་དང་། གནས་ཚུལ་དེའི་ཐད་ལ་ཟླ་བ་འདིའི་ཚེས་21ཉིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གསལ་བསྒྲགས་སྤེལ་ཡོད་པའི་ཐད་ལ། གཤམ་ནས་འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལ་གི་གསར་འགོད་པ་བློ་བྷེ་གིས་ཞིབ་ཕྲའི་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་ལ། སྤྱི་ལོ་2008ལོར་ཞི་རྒོལ་སྐབས། ལྷ་ས་གྲོང་ཁྱེར་ཤེས་ཧྲན་རོ་ཁང་ནང་བཞག་ཡོད་པ་གི་འདས་པོ་མི་སྐོར་ཟིག་གི་ཐོ་གཞུང་དང་། སྐབས་དེར་རྐྱེན་འདས་ཕྱིན་པ་གི་བོད་མི་བཞི་གི་ཕུང་པོ་ལ། ལྷ་ས་གྲོང་ཁྱེར་ཉེན་རྟོག་ཁང་ཉེས་དོན་ཚན་རིག་ལག་རྩལ་ཞིབ་འཇུག་ཁང་ནས། སྤྱི་ལོ་2008ལོ་གི་སྤྱི་ཟླ་3པ་གི་ཚེས་པ་21ཉི་མ་ཞིབ་དཔྱད་བྱས་པ་གི་ནང་ཁུལ་ཡིག་ཆ་ལག་སོན་བྱུང་བ་གི་ནང་། ལྷ་ས་གྲོང་ཁྱེར་དུ་བོད་མིའི་ཞི་རྒོལ་གྱི་སྐབས་རྒྱ་དམག་གིས་གསོད་རྨས་རང་བཞིན་ཅན་གྱི་མཚོན་ཆ་སྤྱད་ནས། ཞི་རྒོལ་བྱུང་ཡུལ་ས་ཆ་སོ་སོ་ལ་བོད་མི་མང་པོ་དམར་གསོད་བཏང་ཡོད་པ་གི་དཔང་རྟགས་གསལ་བོ་ཐོན་ཡོད་པ་རེད། དེའི་སྐོར་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གི་ཚེ་རིང་རྒྱལ་ལགས་ནས་ངོ་སྤྲོད་གནང་རྒྱུར། ཉེས་དོན་གྱི་དེ་ཚོ་ལ་ཞིབ་འཇུག་བྱ་དགོས་ཀ། ཁོ་ཚོ་དེའི་སྡེ་ཚན་གྱིས་བཏོན་ཡག་གི་ཡིག་ཆ་དེ་འདྲ་རེད། མེ་མདའ་བརྒྱབ་ནས་བསད་ཡ་དང་མེ་མདའ་དེ་ཚོ་ག་བ་ག་བ་ལ་བརྒྱབ་ནས་ད་ཁོ་ཚོ་དེ་ཞིབ་འཇུག་གི་ཡིག་ཆ་དེ་ར། སྤྱི་ལོ་2008ཀྱི་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་མིའི་ཡར་ལངས་ཞི་རྒོལ་བྱུང་བར། རོ་ཁང་གཅིག་གི་ནང་བཞག་ཡོད་པ་གི་འདས་པོ་ཁག་ཅིག་གི་མིང་གཞུང་དང་ཤི་རྐྱེན་གནས་ཚུལ་ཞིབ་བཤེར་གྱི་ཐད་དེ། རྒྱ་ནག་གཞུང་གི་ནང་ཁུལ་གསང་བའི་ཡིག་ཆ་དེ་གི་ནང་དུ། སྐབས་དེར་ཤེས་ཧྲན་རོ་ཁང་གཅིག་པོ་གི་ནང་ཡོད་པ་གི་ཕུང་པོ་22གི་ཐོ་གཞུང་དང་། ཉེན་རྟོག་པས་ཤི་རྐྱེན་གྱི་ཐད་དེ་ཚན་རྩལ་ཞིབ་འཇུག་བྱས་པ་གི་ཕུང་པོ་བཞི་བཅས་ཁྱོན་བསྡོམས་ཕུང་པོ་26ཡོད་པ་གི་ཁྲོད་ནས་མེ་མདའི་དམར་གསོད་ཐེབས་པ་གི་ཕུང་པོ་15ཡོད་པ་རེད། དེ་དག་ལས་མིང་དང་རིགས་རུས་གསར་འབྱེད་མ་ཐུབ་པ་གི་ཕུང་པོ་བཞི་ཡོད་པ་ཕུད། གཞན་ཚང་མ་བོད་རིགས་རྐྱང་རྐྱང་ཡིན་པ་གསལ་འདུག་ཅིང་། དེར་མ་ཟད་ཐོ་གཞུང་གི་ནང་གསལ་བ་གི་མེ་མདའི་འོག་འདས་གྲོངས་ཕྱིན་པ་གི་བོད་མི་དེ་དག་ལ། དྲག་གནོན་དམར་གསོད་བྱས་པ་གི་དུས་ཚོད་ར་དོན་རྐྱེན་བྱུང་ཡུལ། ཕུང་པོ་རྙེད་སོན་བྱུང་བ་གི་དུས་དང་ཡུལ་བཅས་གསལ་བོ་འཁོད་ཡོད་པ་ལ་དཔྱད་ཚེ། དེ་ཚོ་འདས་གྲོངས་ཀྱི་དུས་ཚོད་ནི་ཕལ་ཆེར་བ་སྤྱི་ཟླ་3པ་གི་ཚེས་པ་14ལ་འཁེལ་ཡོད་པ་མ་ཟད། ས་གནས་ཀྱི་ཆ་ནས་ཀླུ་སྦུག་སྲང་ལམ་གཉིས་པ་དང་། ར་མོ་ཆེ་གཙུག་ལག་ཁང་གི་ཉེ་འགྲམ། ཅང་ཕིན་མགྲོན་ཁང་ཆེན་མོ་གི་ཉེ་འཁྲིས། དགའ་ལྡན་ཁང་གསར་བཅས་སུ་བསད་ཡོད་པ་ངོ་སྤྲོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། འདི་གར་གནས་ཚུལ་འབྱོར་བ་ལྟར་ན། དེ་སྔོན་སྤྱི་ལོ་2012ལོའི་སྤྱི་ཟླ་2པར་མཚོ་སྔོན་གྱི་མདོ་སྨད་ཐེམ་ཆེན་རྫོང་བོང་སྟག་དགོན་པའི་དགེ་བསྐོས་ཟུར་པ་དང་དཔེ་ཁྲིད་དགེ་རྒན་དམ་ཆོས་བཟང་པོས་བོད་མི་རིགས་ཀྱི་རང་དབང་ཆེད་དུ་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་རྗེས། དོན་རྐྱེན་དེ་དང་འབྲེལ་བ་ཡོད་ཚུལ་གྱིས་དགོན་པ་དེའི་དགེ་འདུན་པ་དགུ་དང་མི་སྐྱ་གཅིག་ལ་སོ་སོར་ལོ་1ནས་10བར་གྱི་དུས་འདྲ་མིན་གྱི་བཙོན་འཇུག་ཁྲིམས་ཆད་བཅད་ཡོད་པ་ལྟར། དེ་དག་གྲས་ཀྱི་ཕ་ཡུལ་ཐེམ་ཆེན་རྫོང་མཁར་དམར་ཡུལ་ཚོ་ནས་ཡིན་པའི་དགེ་འདུན་པ་དམ་ཆོས་ཚུལ་ཁྲིམས་ཟླ་བ་འདིའི་ཚེས་19ཉིན་ལོ་2 དང་ཕྱེད་ཀ་གི་བཙོན་དུས་རྫོགས་ནས་གློད་གྲོལ་ཐོབ་ཡོད་ཅིང་། ཐེམ་ཆེན་རྫོང་སྲིད་ཁྲིམས་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་ཁོང་བཙོན་འཇུག་བྱེད་སའི་བཙོན་ཁང་དུ་ཕྱིན་ནས་ཁོང་ཐད་ཀར་མཁར་དམར་ཡུལ་ཚོའི་རང་ཁྱིམ་དུ་བསྐྱལ་ཡོད་པ་མ་ཟད། ལམ་བར་ནས་བོད་མི་ཚོས་བསུ་བ་བྱེད་མི་ཆོག་པའི་བཀའ་རྒྱ་བཏང་འདུག། ཡིན་ན་ཡང་དམ་ཆོས་ཚུལ་ཁྲིམས་ལགས་རང་ཁྱིམ་དུ་སླེབས་མ་ཐག་ཁོང་གི་ཆོས་གྲོགས་དང་ཁྱིམ་མཚེས་གཉེན་ཉེ་སོགས་བོད་མི་མང་བོ་ཞིག་ཆེད་དུ་ཁོང་གི་ཁྱིམ་དུ་ཕྱིན་ཏེ་ཁ་བཏགས་འཐེན་པ་དང་སྡེར་ཁ་བསྒྲིགས་ནས་བསུ་བ་དང་འདུ་འཛོམས་བྱས་ཡོད་པ་རེད། དེ་མིན་བོང་སྟག་དགོན་པའི་ལོ་10གི་ཁྲིམས་ཆད་འཁུར་བཞིན་པའི་དགེ་བཤེས་མཁས་གྲུབ་རྒྱ་མཚོ་དང་ལོ་9གི་ཁྲིམས་ཆད་འཁུར་བཞིན་པའི་སངས་རྒྱས་རྒྱ་མཚོ་སྤུན་མཆེད་གཉིས་དང་། ཡང་ལོ་8ཀྱི་ཁྲིམས་ཆད་འཁུར་བཞིན་པའི་སྐལ་བཟང་བྱང་སེམས་བཅས་ད་ལྟ་ཟི་ལིང་གི་སོ་ཕག་བཟོ་སའི་བཙོན་ཁང་ཞིག་ཏུ་བཙོན་འཇུག་ངལ་རྩོལ་བསྒྱུར་བཀོད་བྱེད་བཞིན་ཡོད། བོད་ནས་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་འདིའི་ཚེས་17ཉིན། ཉིན་ཤས་རིང་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་རྨ་ཆུ་རྫོང་གི་སྐབས་བརྒྱད་པའི་གེ་སར་གླིང་གི་རྟ་རྒྱུག་རྒྱན་འཇོག་འགྲན་བསྡུར་བསྡུས་ཡོད་པ་དང་། བོད་མི་འདུ་འཛོམས་སྐབས་ཆབ་སྲིད་དང་འབྲེལ་བའི་རྙོག་ཟིང་ཡོང་སྲིད་པའི་དོགས་གཞིའི་འོག་རྒྱ་ནག་གི་འབྲེལ་ཡོད་ཚན་པས་རྨ་ཆུ་རྫོང་དང་རྟ་རྒྱུག་འགྲན་ཁུལ་དུ་དྲག་ཆས་ཉེན་རྟོག་པ་དང་དྲག་ཆས་སྤྲས་པའི་དམག་མི་འབོར་ཆེན་འགྲེམས་འཇོག་བྱས་ནས་དམ་དྲག་བྱས་ཡོད་པ་རེད། ས་གནས་བོད་མི་ཞིག་གིས་བརྗོད་ན། རྨ་ཆུའི་རྟ་རྒྱུག་སྐབས་སུ་རྒྱ་ནག་གི་འབྲེལ་ཡོད་ཚན་པས་ངོ་རྒོལ་འདུ་འཛོམས་ཀྱི་ལས་འགུལ་རིགས་སྤེལ་མི་ཆོག་པ་དང་། མེ་འབར་བྱེད་ཀྱི་དངོས་རྫས་སོགས་ཉེན་ཁ་ཆེ་བའི་ཅ་དངོས་རིགས་རྟ་རྒྱུག་ཐང་ལ་འཁྱེར་མི་ཆོག་པ་སོགས་གསལ་བསྒྲགས་བྱས་ནས། དམག་མི་སྟོང་ཕྲག་ཁ་ཤས་ཀྱི་དམ་དྲག་གིས་རྨ་ཆུའི་རྟ་རྒྱུག་ཐང་ནི་དམག་གིས་ཁེངས་པའི་གཡུལ་ས་འདྲ་བོ་འདུག་ཟེར། དེ་མིན་ད་ལྟ་སྤྱི་ཚོགས་དྲ་ལམ་ཁག་ན་བརྙན་པར་ཞིག་བརྒྱུད་སྤེལ་བྱེད་བཞིན་པ་དེའི་ནང་ཟླ་བ་འདིའི་ཚེས་18ཉིན་བོད་རིགས་ལས་བྱེད་ཅིག་གིས་མི་མང་ཁྲི་ཚོ་བརྒལ་བའི་འདུ་འཛོམས་ཐོག་གསུང་བཤད་འདི་ལྟར་གནང་དོན། ཁྱེད་རྣམ་པས་འདི་མོ་སྒྲིག་ལམ་འདི་ག་བརྩི་ནོ་དེ་ངས་རང་གི་ཞྭ་མོ་ཐོ་བ་བཞག་ནས་ཁྱེད་རྣམས་ལ་བརྩི་འདེད་བྱེད་ནི་ཡོད། གོང་གི་བོད་མི་དེས་བོད་ནི་འཛམ་གླིང་ཞི་བདེ་ལ་སྨོན་མཁན་ཡིན་པ་དང་། དེའི་ཆེད་བོད་མི་རྣམས་ནང་ཁུལ་མཐུན་སྒྲིལ་བྱས་ནས་མི་རིགས་ཀྱི་ཚེ་སྲོག་སྟེ་སྐད་དང་ཡི་གེ་གཅེས་སྲུང་བྱེད་དགོས་ཞེས་གསུངས་སྐབས། ཚོགས་རར་ཡོད་པའི་བོད་མི་ཚོས་ཀུ་ཀུ་སོ་སོ་དང་དགའ་བསུའི་ཐལ་མོ་བརྡབས་ནས་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེན་བསྟན་ཡོད་པ་རེད། རྣམ་པ་ཚོས་གོང་དུ་གཟིགས་པ་ནི་བདུན་ཕྲག་གཅིག་རིང་བྱུང་བའི་བོད་དང་འབྲེལ་བའི་གསར་འགྱུར་གལ་ཆེན་ཁག་ཅིག་ཡིན། ཐེངས་འདིའི་བདུན་རེའི་བོད་གནས་ཀྱི་དྲ་བརྙན་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།